བཤགས་ཡུལ་མངོན་དུ་གྱུར་པ། བཤགས་པའི་ཡུལ། སུ་ལ་བཤགས་པ་བྱེད་དགོས་རེད་ཟེར་ན། ད་ཕྱོགས་རྣམས་ཀུན་ན་བཞུགས་པའི་ཕྱོགས་བཅུ། དེ་ནས་ཕྱོགས་བཞི་མཚམས་བརྒྱད་ཟེར་གྱི་རེད་བ། སྟེང་འོག་དེ་འདྲ་ཟེར་གྱི་རེད་བ། དེ་འདྲ་གསུངས་པས་ད་ཕྱོགས་བཅུ་ཀུན་ན་བཞུགས་པའི། ཨ་ནི་རྫོགས་པའི་སངས་རྒྱས་རྣམས་དང་། ཨ་ནི་བྱང་ཆུབ་སེམས་དཔའ། ཐུགས་རྗེ་ཆེན་པོ་མངའ་བ་ཁྱེད་རྣམས་ལ་ཟེར། རྫོགས་པའི་སངས་རྒྱས། རྫོགས་སངས་རྒྱས་དང་བྱང་ཆུབ་སེམས་ཐུགས་རྗེ་ཆེན་པོ། ད་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ། འོ་དེ་འདྲས་ཀྱི་དེ་ནི་པའི་རྒྱུད་ལ་མངའ་བའི། ཨ་ནི་ད་འཕགས་པའི་དགེ་འདུན་དཀོན་མཆོག་ཁྱེད་རྣམས་ལ་ཟེར། ད་ལག་ཐལ་མོ་སྦྱར་ཏེ་སྤྱོད་ལམ་འདྲ་པོ་དེ་ཡིན་ན་ལག་ཐལ་མོ་སྦྱར་ཏེ། དད་གུས་ཆེན་པོ་དད་ཀྱིས་གུས་པའི་སྒོ་ནས་ལག་ཐལ་མོ་སྦྱར་ཏེ། ཨ་ནི་གསོལ་བ་བཏབ་ཀྱི་ཡིན། ཁྱེད་རྣམས་ལ་གསོལ་བ་བཏབ་ཀྱི་ཡིན་ཟེར། འོ་དེ་ད་བཤགས་ཡུལ་མངོན་དུ་གྱུར་པ་ཟེར་གྱི་དེ་རེད། ད་དངོས་སུ་བཤགས་པ་ཕུལ་བར་བྱེད་པ་ལ་སྡིག་ལྟུང་སྤྱིར་བཤགས་པ་དང་དེ་ནི་སྟོབས་བཞི་བྱེ་བྲག་ཏུ་བཤགས་པ་ཞེས་གཉིས་ཡོད་རེད། ད་དེའི་ནང་ནས་སྤྱིར་བཤགས་པ་དེ་རེད། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདི་དང་གཞན་དག་ཏུ། བདག་གིས་མི་བཟད་སྡིག་བགྱིས་པ། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོངས་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེང་ནས་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། ད་བཤགས་པ་བྱས་པ་རེད། ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་དེ་ཚོ་ད་སེམས་ཀྱི་གཏིང་ནས་རང་གིས་བཤགས་པ་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་བ་རེད། ཐོག་མ་མེད་ལྡན་འཁོར་བ་ནས། ད་འཁོར་བ་འདི་ལ་ཐོག་མ་ཟེར་མཁན་དེ་རྩ་ནས་ཡོད་མ་རེད་བ། འཁོར་བ་ཟེར་མཁན་ཐོག་མ་ཟེར་མཁན་ཐོག་མ་འདི་ནས་བྱུང་བ་རེད། འདི་ཡན་ཆད་དུ་འཁོར་བ་ཡོད་མ་རེད། འདི་ནས་སེམས་ཅན་དུ་ཆགས་པ་རེད་ཟེར་ཡ་རྩ་ནས་ཡོད་མ་རེད། ང་རང་ཚོ་མི་རེ་རེ་མི་སྒེར་རེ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 ་ལ་བལྟས་པ་ཡིན་ན། རིག་པ་ཐོག་མ་མི་འདུག་ག། དེ་རིང་རིག་པ་འདི་ཁ་སང་རིག་པའི་རྒྱུན་མཐུད་ནས་ཡོང་གི་ཡོད་པ་གསལ་པོ་རེད། ཁ་སང་བྱ་བ་གང་དང་གང་བྱེད་ཀྱི་ཡོད་པ་དེ་རིང་དྲན་གྱི་འདུག་ག། ད་ལོའི་རིག་པ་འདི་འདི་ཉིད་རིག་པའི་རྒྱུན་མཐུད་ནས་ཡོང་བ་གསལ་པོ་རེད། དེ་རིམ་པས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 ་ཡར་དེད་ད། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ་བར་དུ་ཅིག་དེད་ད། དེ་རིང་རིག་པ་དེ་ག་ནས་ཡོང་འདུག་ག་ཅིག་ལྟོས་ད། ད་ཁ་སང་ཞུས་ཡིན་པ། ང་རང་ཚོ་དཔེར་ན་སློབ་དཔོན་ཀ་མ་ལ་ཤཱི་ལས་གསུངས་པ་ནང་བཞིན་བྱས་བྱས། བ་ལས་བེའུ་འདྲ་བ་ཅིག་སྐྱེས་པ་རེད། བ་ལས་བེའུ་མར་སྐྱེས་ཚར་མ་ཐག་ཏུ་ཁོའི་རྣམ་འགྱུར་ཐོག་ཏུ་བསམ་བློ་བཏང་དང་ཧང་སང་དགོས་ཡ་ཅིག་ཡོད་རེད། བ་ལས་བེའུ་མར་སྐྱེས་མ་ཐག་ཏུ་ག་རེ་བྱེད་ཀྱི་འདུག། ཡར་ལངས་ཨ་ཐུབ་མ་ཐུབ་འདྲ་བ་ཅིག་བལྟས། ཡར་ལངས་ཡོང་གི་འདུག་ག། དབུགས་ཕར་བཏང་ཤེས་ཀྱི་འདུག། ཚུར་རྔུབ་ཤེས་ཀྱི་འདུག། སུས་བསླབ་ཤེས་པ་རེད། དབུགས་ཕར་བཏང་དགོས་ཀྱི་ཡོད་པ། ཚུར་རྔུབ་ཤེས་ཀྱི་ཡོད་པ། སུས་སྦྱོང་བརྡར་བྱས་པ་རེད། སུས་སློབ་སྦྱོང་སྤྲད་པ་རེད། སུ་ཡང་སློབ་སྦྱོང་སྤྲད་ཡོད་མ་རེད། ཁོ་ཕར་བཏང་ཤེས་ཀྱི་རེད། ཚུར་རྔུབ་ཤེས་ཀྱི་འདུག་ག། ཨ་ནི་དུ་བ་ཅིག་ལ་ཁྱི་འདྲ་པོ་དེ་འདྲ། མི་འདྲ་པོ་དེ་འདྲ། གཡས་གཡོན་སེམས་ཅན་འདྲ་པོ་དེ་འདྲ་ཡོད་ན་དེ་མ་ཉིད་དུ་ཁོ་དགྲ་འདྲ་པོ་ཅིག་ལ་བལྟས་བྱས་བྱས། དེ་ཚོ་ལ་དགྲ་འདྲ་པོ་ཅིག་ལ་བལྟས་བྱས་བྱས། དེ་ཚོ་ལ་ཚུར་གཡུལ་འདྲ་པོ་ཨ་ཐུབ་གང་ཐུབ་དེ་དོགས་ཟོན་འདྲ་པོ་བྱེད་ཀྱི་འདུག་གས། ཕ་གི་གནོད་སྐྱེལ་མཁན་ཡིན་པ་དང་དགྲ་ཡིན་པ་དང་ཁོ་ལ་འཚེ་བ་བྱེད་མཁན་ཡིན་པ་སུས་ལབ་བཞིན་ཡོད་རེད། ཁོ་ག་འདྲས་ཧ་གོ་གི་རེད། རང་གི་མ་དེ་ལ་ཚུར་སྐྱབས་འདྲ་པོ་བཅོལ་བྱས་བྱས། རེ་བ་འདྲ་པོ་བཅོལ་བྱས་བྱས། སེམས་ཉེ་བའི་རྣམ་པ་འདྲ་པོ་བྱས་བྱས། ཚུར་རེ་བ་འདྲ་བཅོལ་བྱས་བྱས། དེ་སུས་ལབ་ཤོག་རེད། མ་དེ་ཁོའི་སྐྱབས་ཡིན་པ་དང་ཕ་ཆོས་དེ་ཁོའི་དགྲ་ཡིན་པ་དེ་སུ་ཡང་ལབ་ཡོད་མ་རེད་དེ། རང་ཤུགས་ཀྱིས་དུང་དུ་ཤེས་ཀྱི་འདུག་གས། ཁོ་གྲོད་ཁོག་ལྟོགས་ཀྱི་ཡོད་ཀྱི་རེད། ཁ་སྐོམ་གྱི་ཡོད་ཀྱི་རེད་དེ། ཁའི་འཁྲིས་ལ་གང་ཡོད་པ་དེ་ཟས་བཞག་གི་མི་འདུག། བཏུང་བཞག་གི་མི་འདུག་ག། དེ་མ་ཉིད་དུ་ཁོ་དྲི་མ་ར་ཅིག་སྣོམ་བྱས་བྱས། ཨ་མའི་འོ་མ་ག་པར་འདུག་ག། ནུ་ཞོ་འདྲ་པོ་ཅིག་བཙལ་བྱས་བྱས། ནུ་ཞོ་ཨ་མྱེས་མ་མྱེས་སྤྲད་བྱས། ཡིན་གཅིག་མིན་གཅིག་ནུ་ཞོ་འདྲ་ཅིག་ནོར་ཡོང་གི་འདུག་ག་དེ། ག་རེ་ཡོད་པ་དེ་ཁ་ཟས་བཞག་གི་མི་འདུག། ག་རེ་ཡོད་པ་བཏུང་བཞག་གི་མི་འདུག་ག་དེ། དོན་དུ་སུས་བསླབ་པ་རེད། ཡ་མཚན་པོ་ཞེ་དྲག་ཡོད་རེད་དེ། དབུགས་རྔུབ་གཏོང་། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་དབང་པོ་བློ་དག་གིས། རང་གི་རིགས་ལ་ལྟོས་མེད་ཀྱི། ལུས་ཉིད་འབའ་ཞིག་ལས་ཀྱིས་མེད། རིག་པའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པས་དེ་འདྲས་གསུངས་པ་རེད། ཐ་མལ་པ་མའི་མངལ་དུ་སྐྱེ་བ་ཡོངས་སུ་ལེན་པ་ན། དབུགས་འབྱུང་རྔུབ། དབུགས་ཕར་བཏང་ཚུར་རྔུབ་ཀྱི་འདུག་ག། འབྱུང་རྔུབ་དབང་པོ་བློ་དག་གིས། བློའི་དབྱེ་བ་དགྲ་འདྲ་པོ་ཅིག་གཉེན་ཟེར་མཁན་འདྲ་པོ། ལ་ལ་ལ་ཆགས་ཀྱི་འདུག་ག། ལ་ལ་ལ་སྡང་གི་འདུག་ག། ལ་ལ་ལ་ཟོན་བྱེད་ཀྱི་འདུག་ག། ལ་ལ་ལ་སྐྱབས་བཅོལ་གྱི་འདུག་ག། དེ་འདྲ། རེ་དོགས་མང་པོ་ཞིག་འདུག་ག། ཁོ་ལ་སྐྱེས་མ་ཐག་ཏུ་རེ་དོགས་མང་པོ་ཞིག་འདུག་ག། རེ་བ་ཡང་འདུག། དོགས་པ་ཡང་འདུག། ཨ་མའི་འོ་ཞོ་འདྲ་པོ། ཨ་མ་འདྲ་པོ་ཅིག་ངོ་འདྲ་པོ་ཅིག་ཤེས་འགག་བྱེད། འོ་མ་འདྲ་པོ་ཅིག་འཚོལ་འགག་བྱེད། དེ་ཁོ་བཏུང་རྒྱུ་འདྲ་པོ་ཤེས་འགག་བྱེད། ཁོའི་ཟས་ཡིན་པ་དེ་ངོས་འཛིན་བྱེད། སུས་ལབ་བཞག་པ་རེད་ད་དེ། འདི་ཚོ་གང་ག་སྔར་གྱི་སྐྱེ་བ་སྔ་མ་གོམས་པའི་དབང་གིས་བྱུང་གི་ཡོད་པ་གསལ་པོ་རེད་གསུངས་པ་རེད། སྐྱེ་བ་སྔ་མ་གོམས་པའི་དབང་གིས་བྱུང་གི་ཡོད་པ་དེ། གལ་སྲིད་སྔར་གྱི་སྐྱེ་བ་སྔ་མ་གོམས་པ་མེད་ན་དེ་ག་འདྲས་ཡོང་གི་རེད་ཟེར་ཏེ། ང་རང་ཚོ་སྤུ་གུ་ཆ་བཞག་ན་དེ་འདྲ་འདུག་བ། ཕ་མ་གཅིག་གི་སྤུ་གུ་བྱས་བྱས་གཉིས་ཀ་དཔེ་སྤུ་གུ་ཚེར་མ་འདྲ་པོ་ཅིག་ཡིན་ན། ཨ་ན་སྤུ་གུ་དཔེ་གསོ་སྐྱོང་གཅིག་པ་གཅིག་རྐྱང་། སློབ་སྦྱོང་གཅིག་པ་སྤྲད། གསོ་སྐྱོང་གཅིག་པ་སྤྲད། སློབ་གསོ་གཅིག་པ་བརྒྱབ་བཞག་པ་ཡིན་ན་འདྲ་གི་མི་འདུག་ག། གཤིས་ཀ་འདྲ་གི་མི་འདུག་ག། འགའ་ཤས་ཡིན་ན་དངོས་གནས་ཆུང་བྱིས་པའི་དུས་ནས་ཞག་བག་དྲོ་འདྲ་པོ་ཅིག་དཔེ་ག་པར་བཞག་ན་འཛུམ་མེ་མེ་འདྲ་པོ་ཅིག་བསྡད་ཤེས་མཁན་འདྲ་པོ་ཅིག། བློ་བདེ་བག་ཕེབས་འདྲ་པོ་ཅིག། འགའ་ཤས་ཡིན་ན་དུས་དང་རྣམ་པ་ཀུན་ཏུ་དཔེ་གཉིད་ཡན་ཆད་ནས་གཉིད་ལོག་བརྒྱབ། གཉིད་ཡར་བྱས། ག་དུས་ཡིན་ན་ཞེད་སྣང་སྐྲག་སྣང་འཇིགས་སྣང་། ངུ་ཤ་ཤ་སྟག་ངང་ནས་བསྡད་དགོས་ཡ་ཅིག་ཡང་འདུག་གས། འགའ་ཤས་ཆུང་བྱིས་པའི་དུས་ནས་ཁོ་རང་རང་ཤུགས་ཀྱིས་རང་ཨ་ནི་དཔེ་སེམས་པ་ཐོང་ཚོ་དཔེ་ཞི་འཇམ། སྙིང་རྗེ་དང་ལྡན་མཁན་དངོས་གནས་སློབ་གསོ་མ་དགོས། ཁོ་རང་ཅིག་རང་བཞིན་གྱི་གཤིས་ཀ་དེ་ཧ་ཅང་འཇམ་པོ་འདྲ་བ་ཞིག་རང་བཞིན་པ་ཆུང་བྱིས་པའི་དུས་ནས་ཕ་མ་བཟང་པོ་ཡིན་ན་ཡང་སྤུ་གུ་དེ་དཔེ་གཏུམ་དྲག་ཅན་འདྲ་བ་དེ་འདྲས། གཞན་བསད་རྒྱུ་ལ་སོགས་པ་གཏུབ་རྒྱུ་ལ་གནོད་སྐྱེལ་ཡ་ལ་སོགས་པ་ཧ་ཅང་ནས་ཀྱང་དགའ་བ་བསླབ་མེད་ན་ཡང་། སུ་གཅིག་གིས་བསླབ་མཁན་མེད་ན། དེ་འདྲ་འདུག་བ་དེ། དེ་འདྲ་ཞེ་དྲག་ཡོད་རེད་བ། སློབ་སྦྱོང་ཡིན་ན་སློབ་སྦྱོང་གཅིག་པ་གཅིག་རྐྱང་། འགྲོ་སོང་གཅིག་པ་གཅིག་རྐྱང་སྤྲད་པ་ཡིན་ན་འདྲ་གི་མི་འདུག་ག་དཀའ་ལས་གཅིག་པ་གཅིག་རྐྱང་བརྒྱབ་པ་ཡིན་ན་འདྲ་གི་མི་འདུག་ག་སྐྱིད་སྡུག་ཤེས་རབ་ཟེར་མཁན་དེ་རྩ་ནས་འདྲ་གི་མི་འདུག་ག་རང་རང་སོ་སོ་འདྲ་གི་མི་འདུག་ག་སྐྱིད་སྡུག་ཤེས་རབ་ཟེར་མཁན་དེ་ཚོ་འདྲ་གི་མ་རེད། གོམས་པ་ཤེས་ཡ་འདྲ་གི་མ་རེད། གང་གི་ཐད་ལ་ཡང་འདྲ་གི་མ་རེད། སློབ་གསོ་གཅིག་པ་གཅིག་རྐྱང་སྤྲད། གསོ་སྐྱོང་གཅིག་པ་གཅིག་རྐྱང་བྱས། མཉམ་དུ་འཚར་ལོངས་བྱུང་བ་ཡིན་ན་རྩ་ནས་འདྲ་གི་མི་འདུག་ག་གཤིས་ཀ་འདྲ་གི་མ་རེད་ལ། ག་རེ་ཡིན་ན་འདྲ་གི་མ་རེད། རིག་སྟོབས་ཆེ་ཆུང་ཡང་འདྲ་གི་མ་རེད། གོམས་གཤིས་ཡང་འདྲ་གི་མ་རེད། དེ་འདྲའི་འདུག་ག་འདི་ཚོ་གང་གི་སྐྱེ་བ་སྔ་མ་ཡོད་པའི་རྟགས་དེ། འདི་ཚོ་སྐྱེ་བ་སྔ་མ་ཡོད་པ་འདི་ཚོ་གྲུབ་ཀྱི་ཡོད་རེད། སྐྱེ་བ་སྔ་མ་མེད་ན་ཨ་ནི་དེ་འདྲ་ཡོང་སྲིད་ཀྱི་རེད་པས། དེ་འདྲ་རེད་བ། འོ་དེ་ལ་སོགས་པ་དེ་འདྲའི་བྱས་བྱས་ཨ་ནི་སྐྱེ་བ་སྔ་མ་ཡོད་པ་དེ་ཏོ་གྲུབ། ཨ་ནི་དེ་ཡོད་ན་དེའི་སྔ་མའི་སྔ་མ་དེའི་སྔ་མའི་སྔ་མ་ཏོ་བྱས་ནས་ད་རང་གི་སྐྱེ་བ་དེ་ཡ་ད་ཐོག་མེད་རེད། འོ་དེ་འདྲ་ཡིན་ཙང་ཐོག་མ་མེད་ལྡན་འཁོར་བ་ནས། ཐོག་མ་དང་མི་ལྡན་པ་རེད། ཐོག་མ་མེད་པ་རེད། ཐོག་མ་མེད་ལྡན་འཁོར་བ་ནས་ཚེ་རབས་འདི་དང་གཞན་དག་ཏུ་ཚེ་རབས་འདི་ལ་བསགས་བྱས་པའི་སྡིག་པ་མང་པོ་ཅིག་ང་རང་ཚོ་བསམ་བཞག་པའི། ད་སྡིག་པ་མང་པོ་ཡོད་ཞེ་དྲག་ཡོད་རེད་བ། ཚེ་རབས་འདི་དང་གཞན་དག་ཏུ་གཞན་དང་གཞན་དུ་སྐྱེ་བ་སྔ་མ་སྔ་མ་སྔ་མའི་སྔ་མ་ལ་སོགས་པ་དེ་འདྲའི་གཞན་དང་གཞན་དག་ཏུ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་བཞག་པ་མང་པོ་ཅིག་ང་རང་ཚོ་ལ་ད་གཏན་འཁེལ་ཚར་བ་རེད། ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་པ་མང་པོ་ཅིག་ཡོད་རེད་ཟེར། བདག་གི་མི་བཟད་སྡིག་བགྱིས་པ། བདག་གི་ལས་ཀྱི་འབྲས་བུ་ག་རེ་ག་རེ་ཡོང་གི་ཡོད་མེད། སྡིག་པ་དེ་དང་དེ་བྱས་པ་ལ་བརྟེན་ནས་འབྲས་བུ་གང་དང་གང་ཡོང་གི་ཡོད་མེད་དེ་མི་བཟད་པའམ་ཧ་མ་གོ་བ་མི་ཤེས་པའི་དབང་གིས། བདག་གི་མི་བཟད་སྡིག་བགྱིས་པ། མི་བཟད་པའམ་ལས་ཀྱི་འབྲས་བུ་ག་རེ་ཡོང་གི་ཡོད་པ་དེ་མི་བཟད་པའམ་ཧ་མ་གོ་བ་ངོ་མི་ཤེས་པ། གནས་ཚུལ་དེ་མི་ཤེས་པའི་སྟོབས་ཀྱིས་རྨོངས་པའི་དབང་གིས་ད་སྡིག་པ་མང་པོ་བགྱིས་ཚར་བ་རེད། བགྱིས་པའམ་རང་གིས་དངོས་སུ་བགྱིས་པའམ། གཞན་ལ་བགྱིད་དུ་བསྩལ་བའམ། གཞན་ལ་ཁྱེད་རང་རྐུ་མ་རྒྱབ་ཤོག་ཨ། ཁྱེད་རང་ཇག་པ་རྒྱབ་ཤོག་ཨ། ཁོ་ལ་གཅིག་བྱེད་ཤོག་ཨ། གནོད་སྐྱེལ་ཤོག་ཨ། དེ་འདྲས་གཞན་ལ་བྱེད་དུ་བཅུག་པ། བགྱིད་དུ་བསྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོངས་ཏེ། དེ་དག་ཐམས་ཅད་ད་གཏི་མུག་རྨོངས་པའི་དབང་གིས། ལས་དེ་དག་བྱས་པ་ལ་བརྟེན་ནས་འབྲས་བུ་གང་དང་གང་འབྱུང་གི་ཡོད་མེད་མི་ཤེས་པ་དེ་ལ་གཏི་མུག་ལས་འབྲས་ལ་རྨོངས་པའི་གཏི་མུག་ཟེར་གྱི་རེད་བ། འོ་གཏི་མུག་འཁྲུལ་པའི་དབང་གིས་ཟེར། གཏི་མུག་འཁྲུལ་པའི་དབང་གིས་བདག་ནོངས་ཏེ་ཟེར་དུས་ད་བདག་ངས་ནོར་ཤག་ད་དཔེ་བསགས་སོ། ད་ནས་བཟུང་ད་ཚར་ཤག་ད་ཡིན་ན་ངས་ནོར་ཤག་ངས་འགྲིག་མི་འདུག་ད་དྲིན་དུ་ཆེ་ཤག་ནོར་ཤག་ཞེས་པའི་སྐད་ཆ་རེད། བདག་ནོངས་ཏེ། ནོངས་ཏེའམ་དྲིན་དུ་ཆེའམ་ད་ནོར་ཤག་འགྲིག་མི་འདུག་ཞེས་པའི་སྐད་ཆ་རེད་བ། གཏི་མུག་འཁྲུལ་པས་བདག་ནོངས་ཏེ་དྲིན་དུ་ཆེ་ཤག་ད་དེ། ནོར་ཤག་ད་འགྲིག་མི་འདུག་དཔེ་བསགས་ཤག་ཟེར། དེ་ཙམ་དུ་མ་ཟད་པའི་རྗེས་སུ་ཡི་རང་གང་བགྱིས་པ། གཞན་གྱིས་བྱས་པའི་སྡིག་པ་ལ་རང་གིས་རྗེས་སུ་ཡི་རང་བྱས་པ། འགྲིག་ག་ཁྱེད་ཕོ་ཁྱོ་ག་རེད། མི་ལུས་ཐོབ་པའི་གོ་ཆོད་པ་རེད་ཟེར་བྱས། ཡིན་གཅིག་མིན་གཅིག་ཁུར་ལེན་ལོག་དགོས་རེད། དེ་འགྲིག་པ་རེད། ཁྱེད་མི་ལུས་ཐོབ་པའི་གོ་ཕོ་ཁྱོ་ག་རེད་ཟེར་བྱས། ཡིན་མིན་བྱས་པ་ལ་མི་སྡིག་པ་བྱས་པ་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཀྱི་དེ། འོ་དེ་འདྲ་བྱས་པ་ཡིན་ན་དེ་ཡང་དཔེ་མི་སྲིད་ཉེས་པ་ཆེན་པོ་ཞིག་རེད་བ། རྗེས་སུ་ཡི་རང་གང་རྗེས་སུ་ཡི་རང་ཟེར་མཁན་དེ་སྡིག་པ་བྱས་པ་ལ་ཟེར་གོ་ད། གཞན་གྱིས་སྡིག་པ་བྱས་པ་ལ་རང་གིས་རྗེས་སུ་ཡི་རང་བྱས་བྱས་པ། འོ་རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་དག་ཐམས་ཅད་ད་ནོངས་ཤག་ནོར་ཤག་ད་དཔེ་བསགས་ཤག་རྨོངས་པའི་དབང་གིས་བྱས་ཤག་ཟེར་གྱི་ཡོད་རེད། ནོངས་པ། ནོངས་པ་དེ་ནི་མཐོང་བགྱིས་ནས། ནོངས་པ་ལ་ནོངས་པ་ཡིན་པ་ད་མཐོང་ཤག་ངས་མཐོང་སོང་ཧ་གོ་སོང་། ད་ནོར་འཁྲུལ་ཡིན་པ་ནོར་འཁྲུལ་ཡིན་པ་ངོ་ཤེས་སོང་ཟེར། ནོར་བ་དེ་ནི་མཐོང་བགྱིས་ནས་ཟེར། ནོར་བ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགུ་ན་བཤགས། ད་སྙིང་བསམ་པ་ཐག་པ་ནས་རབ་ཏུ་འགྱོད་པའི་སྒོ་ནས་འགྱོད་སེམས་དྲག་པོ་དང་ལྡན་པའི་སྒོ་ནས་ད་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་བསམ་པ་ཐག་པས་མགོན་པོ་རྣམས་ལ་ད་བཤགས་པ་བྱེད་དགོས་ཀྱི་རེད་ཅེས་པ་རེད། ད་བཤགས་པ་བྱེད་ཡག་སྐོར་དེ་རེད། སྡིག་བཤགས་བྱེད་ཡག་སྐོར་དེ་རེད། ད་དེ་སྟོབས་བཞི་སྙིང་པོ་སྟོབས་བཞི་དང་འབྲེལ་བའི་སྒོ་ནས་སྡིག་ལྟུང་སྤྱིར་བཤགས་པ་ད་ལྟ་ངས་ད་འདི་དེ་རེད་བ། ད་དེ་འདྲས་སོང་བ་ད་འདི་གལ་ཆེན་པོ་ཞེ་པོ་ཡོད་རེད། ད་དགོངས་པ་བཞེས་ཨ། དཔལ་མགོན་འཕགས་པ་ཀླུ་སྒྲུབ་འདི་འདྲས་གསུངས་པ་རེད་པས། གང་ཞིག་སྔོན་ཆད་བག་མེད་གྱུར་དེ་ལས། ཕྱིས་ནས་བག་དང་ལྡན་པར་གྱུར་སྣང་ན། ཟླ་བ་སྤྲིན་བྲལ་ལྟ་བུ་སྣང་མཛད་དེ། དགའ་བོ་གསོ་འདྲེན་མཐོ་ལྡན་བདེ་སྐྱིད་བཞིན་གསུངས་པ་རེད། ད་དེ་ཚིག་འགྲེལ་བ་འདྲ་བྱས་ན་ཐུག་ས་རེད་བ། གང་ཞིག་སྔོན་ཆད་བག་མེད་གྱུར་དེ་ལས་ཟེར། སྐྱེས་བུ་གང་དང་གང་ཞིག་གིས། མི་གང་དང་གང་ཞིག་གིས། སྔོན་ཆད་བག་མེད་དབང་དུ་གྱུར་ནས་སྒོ་གསུམ་བག་མེད་པའི་དབང་དུ་བཏང་ནས། ཆོས་དང་མི་མཐུན་པ་འདུལ་བ་དང་མི་མཐུན་པ་བག་མེད་དབང་དུ་བཏང་ནས། ད་སྡིག་པ་མང་པོ་བྱས་ཚར་བ་རེད་ཟེར། གང་ཞིག་སྔོན་ཆད་བག་མེད་གྱུར་དེ་ནས། བག་མེད་དབང་དུ་བཏང་ནས་སྡིག་པ་དཔག་ཏུ་མེད་པ་ཅིག་སྐྱེ་བ་འདིའམ་སྐྱེ་བ་སྔ་རོལ། དེའི་སྔ་རོལ་ལ་སོགས་པ་མང་པོ་ཅིག་གི་རིང་ལ་ད་སྡིག་པ་མང་པོ་ཅིག་ང་རང་ཚོ་ད་བྱས་བཞག་པ་གཏན་འཁེལ་ཚར་བ་རེད། ཚེ་འདི་ལ་ང་རང་ཚོ་བསམ་བཞིན་དུ་བྱས་བཞག་པ་སྡིག་པ་ད་དངོས་གནས་མང་པོ་ཡོད་རེད་བ། མང་པོ་ཡོད་རེད། གཞན་ལ་གནོད་པའི་ལས་རྣམ་པ་སྣ་ཚོགས། འོ་དེ་འདྲ་དེ། གང་ཞིག་སྔོན་ཆད་བག་མེད་གྱུར་དེ་ནི་ཕྱིས་ནས་འོ་ཡིན་པ་རེད་ཟེར། ད་ཡིན་ན་དེ་འདྲ་ཡིན་ཙང་ང་རང་ཚོ་རྒྱུད་ལ་ད་མི་དགེ་བའི་ལས་ཀྱི་མི་དགེ་བའི་དེ་ཡིན་ན་ད་རྒྱུད་ན་རྒྱལ་པོའི་བང་མཛོད་ནང་ལྟ་བ་ལས་ཀྱང་། ད་ཕུན་སུམ་ཚོགས་པ་འདྲ་པོ་ཅིག་ད་ང་རང་ཚོ་མི་དགེ་བའི་ཕྱོགས་ལ་ཞེ་པོ་ཅིག་གི་ཞར་དང་ཞོར་ལ། ང་རང་ཚོ་ལ་ཕལ་ཆེར་བསམ་རྒྱུ་མི་དགེ་བ་དང་བྱེད་རྒྱུ་སྡིག་པ་མ་གཏོགས་ཕལ་ཆེར་མེད་བསྡད་པ་འདྲ་པོ་ཅིག་ད་ཡོད་རེད། བསམ་བློ་ཡག་པོ་བཏང་དང་། དངོས་གནས་ད་བར་དུ་སྐྱེ་བ་བླངས་པ་ནས། མི་ལུས་ཐོབ་པ་ནས་བཟུང་སྟེ། དྲན་ཤེས་འདྲ་པོ་སླེབས་པ་ནས་བཟུང་སྟེ་ད་བར་དུ་བསམ་བློ་བཏང་དང་། ད་མི་དགེ་བ་བྱས་བྱས་པ་ག་རེ་ག་རེ་འདུག་ག་བསམ་བློ་བཏང་དང་། ད་བརྗོད་ཀྱིས་མི་ལང་བ་རེད། ཉི་མ་རེ་རེ་ལ་ཆ་བཞག་པ་ཡིན་ན་བསམ་པ་ནག་པོ་ག་དུས་ཡིན་ན། དངོས་གནས་དཀར་པོ་དགེ་བའི་ལས་ཟེར་མཁན་དེ་ཡིན་ན་ད་ཉུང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 ་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་གྱ་ནོམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་འདུག་གས། དགེ་བའི་སེམས་ཟེར་མཁན་དེ་ཡིན་ན། ཉི་མ་གཅིག་ལ་ཆུ་ཚོད་24ལ་ཆ་བཞག་པ་ན་དགེ་བའི་སེམས་ཟེར་མཁན་དེ། དངོས་གནས་དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། སེམས་ཅན་ལ་བྱམས་སྙིང་རྗེ། བཟོད་བསྲན་ཆོག་ཤེས། དེ་འདྲས་ཀྱི་དགེ་བའི་བསམ་པ་ཟེར་མཁན་དེ་ཡིན་ན་ཆུ་ཚོད་24འི་ནང་ལ་ད་དངོས་གནས་སྐར་མ་རེ་རེ་གཉིས་རེ་མ་གཏོགས་ད་སུ་ལ་བལྟས་ན་ཁག་པོ་ཁག་པོ་ཁག་པོ་ཡོད་རེད། དངོས་གནས་ཁག་པོ་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། དཔེར་བཤད་དུས་དེ་འདྲ་གསུངས་པ་རེད། ཇི་ལྟར་དེ་དཔེར་ན། མཚན་ཐོག་ཐག་ཏུ་དབྱར་ཁ་འདྲ་པོ་ཅིག་ལ། དབྱར་ཁ་འདྲ་པོ་ཅིག་ལ་ཕྱི་མའི་ནུབ། མཚན་ཐོག་ཐག་ཆུ་ཚོད་12ཙམ་བར་དུ་བས། མཚན་ཐོག་ཐག་ཏུ་ཕྱི་མའི་ནུབ་ལག་པ་བརྐྱང་བསྐུམ་ཙམ་ཡང་དེ་ནི་བས། ད་བས་མཐོང་ཡག་མེད་དེ་གི་ཕྱི་མའི་ནུབ་ཟེར་གྱི་རེད་པས། བྱ་བ་བཏང་དེ་འདྲས་བྱས་བྱས་བས་མུན་རུབ་བྱས་བྱས། ལག་པ་བརྐྱང་བསྐུམ་ཙམ་ཡང་མཐོང་ཡག་མེད་པ། དེ་འདྲས་ཀྱི་མཚན་ཐོག་ཐག་ཏུ་དེ་འདྲས་བསྡད་བསྡད་པས། ཡིན་ནའང་སྤྲིན་གྱི་གསེབ་ནས་གློག་འོད་འཁྱུག་བྱས་གློག་དམར་བརྒྱབ་བྱས་བྱས། གློག་དམར་བརྒྱབ་པའི་དུས་ག་ལ། འཁྱུག་ཙམ་གྱི་གློག་དམར་བརྒྱབ་པའི་རིང་དེ་ལ་ཕ་ཇོ་བོ་ཁང་པ་ལ་སོགས་པ་ཅིག་དུ་བ་ཤིང་ལ་སོགས་པ་དེ་འདྲའི་ཁྲ་ལམ་ཁྲ་ལམ་ཙམ་ཅིག་སྣང་བ་སྟེར་གྱི་འདུག་གས། ད་དེ་གློག་དམར་བརྒྱབ་ནས་ཕ་ཇོ་བོ་གཟུགས་ཀྱི་སྣང་བ་སྟེར་བ་དེ་ཡིན་ན་ཁྲ་ལམ་འཁྱུག་ཙམ་ཅིག་སྐར་མདའ་ཙམ་ཞིག་རེད་བ། མེ་བ་ཅིག་ཡང་ཡོད་མ་རེད། ད་མེ་བ་ཅིག་ཡང་ཡོད་མ་རེད་བ། མེ་བ་ཅིག་ཙམ་ཞིག་ཡོད་མ་རེད། མཚན་ཐོག་ཐག་མུན་པ་མུན་ནག་རང་གི་ལག་པ་བརྐྱང་བསྐུམ་ཙམ་མཐོང་རྒྱུ་མེད་པའི་མུན་པ་མུན་ནག་དེ་ན་ཆུ་ཚོད་12ཙམ་ཞིག་རེད་ད་རེད་བ། ད་གློག་དམར་འཁྱུག་པའི་རིང་གི་ཕ་རོལ་པོ་གཟུགས་ཀྱི་སྣང་བ་འདྲ་པོ་ཁྲ་ལམ་ཙམ་གྱི་ཁང་པ་ལ་ཤིང་ལ་སོགས་པ་དེ་འདྲའི་མཐོང་བའི་སྣང་བ་དུས་ཚོད་དེ་ཡིན་ན་ད་མེ་བ་རེ་རེ་ནི་རེད་ད་ཕལ་ཆེར་ཡོད་མ་རེད། དེ་འདྲ་ཙམ་མ་གཏོགས་ཡོད་མ་རེད་བ། དཔེ་དེ་ནང་བཞིན་སོང་བ་རེད། ང་རང་ཚོ་སོ་སོ་ཐ་མལ་པ་ཕལ་ཆེ་བའི་རྒྱུད་ལ། དུས་དང་རྣམ་པ་ཀུན་ཏུ་མི་དགེ་བའི་སེམས་དེ་ཡིན་ན་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ནང་བཞིན། མི་དགེ་བའི་སེམས་དེ་ཡིན་ན་མི་དགེ་བའི་སེམས་དང་ལུང་མ་བསྟན་གྱི་སེམས་དེ་ཡིན་ན་དུས་རྒྱུན་དུ་དེའི་ངང་ལ་ཕྱི་མིག་ཐིབས་པ་ནང་བཞིན། ད་དཀར་པོ་དགེ་བའི་སེམས་ཟེར་མཁན་དེ་ད་རེད་དོ་རེད་མ་གཏོགས་སོ་སོ་ཙམ་ཙམ་དུ་ཧ་གོ་གི་རེད། དངོས་གནས་ཉི་མ་གཅིག་ལ་ཆ་བཞག་པ་ན་ཆུ་ཚོད་24འི་ནང་དེ་ག་ལ། ད་དགེ་སེམས་ཟེར་མཁན་དེ་དགེ་བའི་སེམས་ཟེར་མཁན་དེ། ད་དངོས་གནས་སྐར་མ་རེ་ཙམ་རེ་ཙམ་ཡོང་གི་འདུག་གས་ཅིག་ལྟོས་དང་། དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། སེམས་ཅན་ལ་བྱམས་སྙིང་རྗེ་ཟེར་མཁན་དེ། ད་དངོས་གནས་ཁག་པོ་རེད། སུ་ལ་བལྟས་པ་ཡིན་ན་ཁག་པོ་ཁག་པོ་ཞེ་དྲག་ཡོད་རེད་བ། དེ་ཙམ་མ་གཏོགས་ཡོད་མ་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་གྱ་ནོམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་བཞིན་དུ་སངས་རྒྱས་ཀྱི་མཐུ་ཡིས་འཇིག་རྟེན་ན། ད་དཀར་པོ་དགེ་བའི་བློ་གྲོས་ཟེར་མཁན་དེ་ན་བརྒྱ་ལམ་ཙམ་ཡུད་ཙམ་འཁྱུག་ཙམ་ཞིག་མ་གཏོགས་ཡོད་མ་རེད་གསུངས་པ་རེད། བ་དེ་འདྲར་ལྟོས་པ་ཡིན་ན་ང་ཚོ་ནག་པོ་མི་དགེ་བའི་ལས་ཟེར་མཁན་དེ་ཡིན་ན་ད་ཁྱོད་ན། རྒྱལ་པོའི་བང་མཛོད་ལ་བལྟས་པ་ལས་ཀྱང་ད་ལྷག་པ་ཞིག་ཡོད་རེད་བ། དེ་འདྲའི་མང་པོ་བསགས་བཞག་ཡོད་རེད་ཟེར་བ་རེད། ང་ཚོ་རྒྱུད་ལ་ཡོད་རེད། སྐྱེ་བ་སྔ་མ་བསགས་བཞག་པ་དེའི་སྔ་མའི་སྔ་མ་ལ་སོགས་པ་དེ་འདྲའི་བསགས་བཞག་པ་ཡོད་རེད། སྐྱེ་བ་འདི་ལ་བསགས་བཞག་པ་དེ་འདྲའི་ཡོད་རེད། ད་ཡིན་ན་ད་སྡིག་པ་ནི་དཔག་ཏུ་མེད་པ་བསགས་བཞག་རེད། ད་དགེ་བ་ནི་དེ་ཙམ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་གསུངས། ད་དཔེ་ཚ་ཚ་བ་རེད་པས། ད་རྩ་ནས་བཟོད་ཐབས་མེད་པ་འདྲ་བོ་བཅོས་ཐབས་མེད་པ་འདྲ་བོ་ད་དཔེ། ད་དཔེ་བློས་བཏང་བྱེད་དགོས་ཡག་གནས་འདྲ་བོ་ཅིག་རེད་པས་ཟེར་ན་ད་ལྟ་ནི་བློས་བཏང་བྱེད་དགོས་པའི་གནས་མ་རེད་གསུངས་པ་རེད་ཡང་། ཕྱིས་ནས་བག་དང་ལྡན་པར་གྱུར་ན་ན། ད་ཕྱིན་ཆད་ལས་བག་ཡོད་ཚུལ་ལྡན་བྱས། ཉི་མ་དེ་རིང་ནས་བཟུང་སྟེ་བག་ཡོད་ཚུལ་ལྡན་བྱས་ནས་སྔར་བྱས་སྡིག་པ་དེ་ཚོ་ལ་དུག་ཁོང་དུ་གྱུར་པ་ནང་འགྱོད་སེམས་བྱས་ནས་སྡིག་པ་ཡག་པོ་བཤགས་སྡོམ་ཡག་པོ་ཅིག་བྱས་ནས། ཕྱིས་ནས་བག་དང་ལྡན་པ་ཆོས་དང་མཐུན་པ་ཡག་པོ་བྱེད་པ་ཡིན་ན། ཉི་མ་ཟླ་བ་སྤྲིན་པའི་འོག་ལས་མཐོང་བ་ནང་བཞིན་ཅིག་ཡོང་གི་རེད་གསུངས་པ་རེད། དེའི་དཔེ་ལ་ག་རེ་གསུངས་པ་རེད་ཟེར་ན། དགའ་བོ་སོ་ཕྲེང་མཐོན་མཐིང་བདེ་སྐྱིད་བཞིན། གདུལ་བྱ་ཅན་གཅུང་དགའ་བོ་ཟེར་མཁན་དེ། ད་དེ་རྣམ་ཐར་ཞུ་ལོང་མེད་པ་འདྲ། གདུལ་བྱ་ཅན་གཅུང་དགའ་བོ་ཟེར་མཁན་དེ། ཨ་ནི་ཞེ་པོ་ཅིག་གི་ཚེ་འདི་ལ་རང་གི་ཆུང་མ་ལ་ཆགས་ནས། སྐད་ཅིག་མ་ཙམ་ཡང་ཆུང་མ་དེ་བྲལ་མ་ཕོད་པ་དེ་འདྲ་ཡོད་རེད། ཡིན་ནའང་ཚེ་སྨད་དེ་ག་དམ་པའི་ཆོས་དེ་འཕྲད་ནས་ཚེ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། ག་བུ་སོར་ཕྲེང་ཟེར་དུས་སོར་མོ་ཕྲེང་བ་ཅན་ཟེར་མཁན་དེ་མི་999བསད་པ་རེད་ཚེ་དེ་ལ། ཡིན་ནའང་ཚེ་སྨད་དེ་ལ་དམ་པའི་ཆོས་དེ་འཕྲད་ཡོང་དུས་ག་ལ་ཡང་ཚེ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། མཐོང་ལྡན་ཟེར་དུས་ག་ལ་མ་སྐྱེས་དགྲ་དེ་རང་གི་ཕ་བསད་པའི་མཚམས་མེད་ལས་བསགས་པ་རེད། ཡིན་ནའང་ཚེ་སྨད་དེ་ལ་དམ་པའི་ཆོས་དེ་འཕྲད་ནས་མཐོང་ལམ་ཐོབ་པ་རེད། དེ་ནས་མཐོང་ལྡན་བདེ་སྐྱིད་ཟེར་མཁན་དེ་མ་བསད་པའི་མཚམས་མེད་ལས་བསགས་པ་རེད། ཡིན་ནའང་ཚེ་དེ་ལ་ཡང་ཚེ་སྨད་ལ་དམ་པའི་ཆོས་དེ་འཕྲད་ནས་ཨ་ནི་མཐོང་ལམ་ཐོབ་པ་རྒྱུན་ཞུགས་འབྲས་བུ་ཐོབ་པ་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་ད་ལྟ་པའི་ཨ་ཅེ་འུ་ཐུག་འདྲ་པོ་བྱེད་བྱས་དེ་ནི་པའི་བློས་བཏང་བའི་དུས་འདྲ་པོ་དེ་འདྲ་རྩ་ནས་མ་རེད་གསུངས་པ་རེད། ད་ད་ནས་བཟུང་སྟེ་བག་དང་ལྡན་པ་བྱས་ནས་སྔར་བསགས་སྡིག་པ་དེ་ཚོ་ལ་དངོས་གནས་བཤགས་པ་ཡག་པོ་ཅིག་བྱས། རབ་ལ་ཅིག་དེ་འདྲའི་ཆོ་ག་ཕྱག་ལེན་ལ་སོགས་པ་དེ་འདྲའི་གནང་ཐུབ་མཁན་ཡིན་ན་ནི་ཅིག་ད་བདེ་གསང་འཇིགས་གསུམ་ལ་སོགས་པ་དེ་འདྲའི་བདག་འཇུག་ལ་སོགས་པ་ཡ་མང་གི་དེ་འདྲའི་བདག་འཇུག་ལ་སོགས་པ་དེ་འདྲའི་བསྟེན་བྱས་བྱས་སྡིག་ལྟུང་དེ་ཚོ་དེ་ནས་བཤགས་ཐུབ་པ་ཅིག་ཡོང་དགོས་པ་རེད། དེ་འདྲ་མ་བྱུང་ན་ན་ཡིག་བརྒྱ་འབུམ། རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་བའི་སྒོ་ནས་ཡིག་བརྒྱ་དངོས་གནས་སེམས་ཀྱི་གཏིང་ནས་ཡག་པོ་ཅིག་བྱས་སྤུས་དག་པོ་བྱས་ནས་འབུམ་གཅིག་འདོན་པ་ཡིན་ན་རྩ་ལྟུང་ཡིན་ན་ཡང་ད་དེ་ནི་པའི་དག་འགྲོ་གི་ཡོད་པ་སངས་རྒྱས་དངོས་ཀྱིས་རང་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་དེ་ཚོ་གལ་ཆེན་པོ་ཞེ་པོ་ཡོད་རེད། སྡིག་པ་སྦྱང་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཙང་ཡིག་བརྒྱ་འདོན་ཡག་རེད། ལྟུང་བཤགས་སྤྱི་བཤགས་རེད། འོ་འདི་འདྲ་ལ་བརྟེན་བྱས་བྱས་ང་ཚོ་སྡིག་ལྟུང་ཆེན་པོ་དེ་འདྲ་དེ་འདྲ་ཤེས་པའི་སྒོ་ནས་ཤི་མ་དགོས་པ་ཅིག་འགྲོ་མ་དགོས་པ་ཅིག་ད་ལྟ་ཉིད་ནས་བསམ་བློ་བཏང་བྱས་བྱས་ད་དེ་ཚོ་ལ་དཔེ་གལ་ཆེ་དོན་ཆེན་ཅིག་བརྩིས་བྱས་བྱས་ད་མི་ཚེ་ལ་ཁའི་ཉི་མ་དང་འདྲ་བ་རེད། དངོས་གནས་ག་དུས་འཆི་དང་ག་དུས་འཆི་སུ་ལ་ཡང་རང་དབང་ཡོད་མ་རེད། ད་ག་ཚོད་བསྡད་ཀྱི་ཡིན་ན་བསྡད་པའི་རིང་དེ་ལ་ད་ཆུད་ཟོས་མ་བཏང་བྱས་བྱས་ད་བཤགས་སྡོམ་ཡག་པོ་གནང་གི་ཡིན་ན་ད་ནས་བཟུང་སྟེ་ཡིག་བརྒྱ་རེད། ལྟུང་བཤགས་སྤྱི་བཤགས་རེད། དེ་འདྲ་དང་འབྲེལ་བྱས་ཕྱག་རེད། དེ་འདྲ་དང་འབྲེལ་ནས་ད་བཤགས་སྡོམ་ཡག་པོ་གནང་གི་ཡིན་ན་ད་ཐབས་ལམ་ཉག་ཅིག་དེ་མ་གཏོགས་པའི་གཞན་དག་ཐབས་ལམ་གང་ཡང་ཡོད་མ་རེད་བ། དེ་འདྲ་རེད་གསུངས་པ་རེད། དེ་འདྲ་ཡིན་ད་དུས་ཚོད་ཕལ་ཆེར་སླེབས་ཤག་ཨ་ནི་དེ་རིང་དེ་ག་ཙམ་བཞག་ཆོག་ག་བྱེད། ལགས་སོ་ལགས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག།